འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ནི་ད་ང་ཚོ་ཡི་འདི་ལོའི་ཡ་ནི་གང་ས་བྱང་ཀོང་ཇོ་དེ་ད་ཁ་ཚང་ཚར་ར། དེ་སོང་ཙང་ད་དེ་རིང་ང་ཚོ་ནི་ད་ཞག་པོ་གཅིག་ཞིག་དེ་ལས་ར་འབྲས་སྤུངས་ཡིན་ཅེས་འཁྱམས་ཅེས་ར། དེ་སོང་ཙང་ད་དེ་རིང་འཁྱམས་ཡོང་ས་རེད་ཡ། དེ་སོང་ཙང་ད་དེ་རིང་ང་ཚོ་ག་པར་འགྲོ་གི་འདུག་ཡང་སྟོན་གྱི་སྟོན་གྱི་ཆེ་བ་ར། དེ། འོ་ཡ། ད་དེ་འགྲེལ་བཤད་རྒྱག་དགོས་ཤེས་ཀྱི་མ་རེད་ཡ། ཚང་མ་གིས་ཤེས་ཀྱི་ར། ནི་དེ་ད་དེ་བེལ་དེ་རྡུང་རྡུང་བཏང་སོང་དེ། ང་ཚོ་ཚོགས་པར་ད་ཚར་ཚར་ཡོད་མ་རེད། यहाँ पे है one and only དགེ་བཤེས་བློ་བཟང་ཚེ་རིང་ལགས། དེ་ད་ལྷོ་ཕྱོགས་ཀྱི་ཧི་རོ་ཡོད་ནི་མེད་ནི་ཅིག་རེད་ད། དེ་ད་ང་ཚོ་དེ་རིང་མཉམ་དུ་ཡིན་ཟེར་བ་ཅེར། དེ་ད་གེམ་གསུམ་པ་དེ་འདྲ་རེད། འོ་ཞུ་ནས་ཤི་གེམ་གསུམ་པ། ཡ་ད་དེ་རིང་ང་ཚོ་འགྲོ་ས་ཀྱི་ས་ཆ་མིང་དེ་ཡང་ཁྱད་མཚར་རེད་ད་ཡ། བ་ཇུ་གེམ་ཟེར། བ་ཇུ་གེམ། བ་ཇུ་གེམ་འགྲོ་ཡ་ད་ལོ། ཨ་ནི་ཁ་ལག་དེ་ཉོན་གྱི་འགྲོ་ཡ་ད། དེ་ད། ཁ་ལག་ཁྱེར་འགྲོ་ཡིན་ནས། ཡ་ཡ། ཨོ་ཡ། ད་ས། དེ་སིང་རེད་དོ། འགྲོ་སོང་། དེ་ད་བཀྲ་ཤིས་ཉོ་ལེན་པ། ཅོ། ཟན་གོས་ཅིག་ཉོ་ཡིན་ཟེར་ཅོ། དེ་ཅོ། ད་ལྷོ་ཕྱོགས་ཁ་ཆེ་ཧི་རོ་ར། ད་དེ་རིང་ང་ཚོ་ག་པར་ཁྲིད་ནས་ཁོ་རང་རྐུབ་རྒྱབ་ལོ་རེད་ད། ད་དེ་ལྷོད་ལྷོད་བྱེད་ཆོག་ཨ། དེ་ཁྱེད་ཚོ་དེ་དུས་ཚོད་མ་བྱེད་ཨ། ཁ་ལག་གྲོས་མར་ད་སོ་སོ་མ་བྱེད་ན་དེ་བས། དེ་ད། ཚོ་ཚོ། དེ་ནས་རེད་ཤག་གནས་སྟངས་དེ། ད་ག་བབས་དེ་ཤི་ད། ཨོ་ཡ་ཅོ་ཅོ་བཟང་ཡོང་ད་མ། སྐྱིད་པོ་བཏང་ཡ་ལ་དཀའ་ལས་མ་རྒྱག་སྐྱིད་པོ་ལས་བྱེད་མར་ད་འོ་ཡ་ད་ད་ད། ང་ཚོ་ཆུ་ཚོད་རྒན་པ་ཁོང་ཚོ་དཀའ་ལས་ཤིག་རྒྱག་དེ་རོ། གཅིག་ད་དགེ་བཤེས་བཏང་ས་རེད་དེ་ཡིན་ནའི་དཀའ་ལས་རྒྱག་དེ་ད། འོ་ཡ། འགྲོ་ཤོག་ཕོ་ས་སྟག་འགྲོ་རེད་ད་འདི་གཙང་མ་ཐོབ་དེ་པི་ཡོད་རེད། སྐྱིད་པོ་བཏང་ཡ་ལ་དཀའ་ལས་རྒྱག་འདུག་ཡ། ད་དེ་ནི་རེད་ཤག་ས་ཆ་དེ། དེ་སྐོར་ཡ་ས་ཆ་ཡག་སྟེང་ལོ། ཨེག་དམ་པི་ཡོར་ས་ཆ་ཞིག་སྟེང་། ཨོ་ཡ་ད་དེ། ཚོ་ར་ཏུ་ར་བས་ཆེན་པོ་ཞིག་དེ་ཁོང་ཚོ་ཁ་ཤས་ཕར་ཆུ་གི་རེད་ཤག་དེ་ཆུ་གཙོ་བོ་རེད་ཤག་ཨ་ནི་ཆུ་རྒྱ་མེད་ཡ། དེ་རྣམ་དག་དེ་ན་ལ་ཆུ་དེ་བཟོ་བོ་རེད་འདུག་ར། ཆུ་ཡ་བཟོ་བོ་རེད་འདུག་ག་ག་ད་ད། དེ་ཁོ་འདུག་ག་གར་ཅག་ལས་ར་གོ་ཁོ་དེ་རྐང་ས་ཁྲོད་ལས་ད་ཕར་ཤུ་ཡོད་མ་རེད། ཕ་ཡི་ཕ་ཡི་ཉག་ཁ་ཞིག་འགྲོ་འདུག་ཕ་ཕྱོགས་ཉག་ཁ་ཞིག་འགྲོ་རེད། ཕ་ཕྱོགས་ཉག་ཁ་ཞིག་འགྲོ་དེ་ཤོ། མ་ཧེ་མ་ཧེ། སྒོ་བ་ཆུང་བ་དེ་རེད་ད་ལོ། སྒོ་བ་ཆེ་བ་ཆེ་དེ་འོ་ཡ། འུ་རུ་རེད་ད། དེ་ད་ཧི་རོ་དེ་ཚོ་དེ་ནས་ཁྲིད་འགྲོ་དེ་ཡ། ཧི་རོ་དེ་ཚོ་དེ་ནས་ཁྲིད་འོར་ད། དེ་ད་གང་ཡོན་ཏེ་ཆང་ངེ་འགྲོ་དེ་ཡ་ད། དེ་གྲྭ་བ་ལ་མ་ལ་ཤེས། ཁོང་ཚོ་ཕ་དེ་ཚ་ལ་ཁ་ཤི་གྲྭ་བ་དུ་ར། དེ་ལ་གྲྭ་བ་དུ། ཏིང་ཏིང་ཅེ་བ་ལ་ཡང་། དེ། ཨོ་ད་དེ། ད་དེ་བུ་གྲོགས་མོ་གི་ལོ་སྟོང་ཕྲག་མང་པོ་དཀའ་ལས་རྒྱག་ཚར་ད་དེ། དེ། དེ་འབུ་གྲོག་མ་རྒྱ་ལོ་སྟོང་ཕྲག་མང་པོ་ཞིག་དཀའ་ལས་རྒྱག་ཚར་ད། ཨོ་ད་དེ་སྐད་ཆ་ཆེན་པོ་རེད། དེ་སུ་དེ་ཨེ་འདྲ་བྱས་ལ་དེ་ཡ་ཚ་དེ་ན་ཡ་ཅི་ཅི་དེ་ཡ་ཅི་ཨ་དེ་ན་མ་ཚུད་འགྲོ་གི་རེད། ཨོ། རྒྱལ་པོ་ཁང་པ་རེད་ད་དེ། རྒྱལ་ཁང་ཟེར་ས། ཡ་ཡ་ད་གར་ཤི་དེ་ཝེ། རེད་རེད། ད་ཡ་རྣམ་པ་ཚོ་མིག་ཤེལ་ཅིག་དེ་རག་སྟངས་ང་ཚོ་ལ། མིག་ཤེལ་དཔེ་གོང་ཆེན་པོ། དེ། ད་དེ་དེ་དེ་ག་ར་བཞག་ཡོད། ནི་ས་ཆ་དེ་ཨང་རེད་ད། དེ་དེ་མིག་ཤེལ་དེ་ལེན་པ་ཕེབས་ཤོག་ལེ། མིག་ཤེལ་ལེན་པ་ཕེབས་ཤོག་མིག་ཤེལ་མིག་ཤེལ་མིག་ཤེལ། ཨོ་ཡ། ང་ཚོ་ཡང་ཕ། ད་ཡང་ང་རང་ཚོ་བསྡད་ས་དེ་ལོག་ཡོད་ར། ནི་ཕར་འགྲོ་ཁ་ལག་ཟ། ཨ་ནི། འགྲོ་གིན་ད་ཟེར་སོ། ཡ་ཡ་ཡིན་ད། ང་ཚོ་མི་དཔེ་སྟབས་བདེ་བོ་རེད་ད། ང་ཚོ་མི་ཨེ་སྟབས་བདེ་ད། མོ་པེག་དེ་ནས་ཅན་མོ་མོ་ཟ་ཡར་ང་ཚོ། དེ་ནས་པེག་ཅན་ཟ་ཡར་ད་ང་ཚོ་དེ། དེ། ད་དེ་ན་མོ་མོ་པེག་ཅན་ཁྱེར་རེད། དེ་ང་ཚོ་མི་ཨེ་སྟབས་བདེ་བོ་རེད། མི་ཁ་ཤས་ཡང་ཁ་ལག་དཔེ་དྲག་གི་ཁྱེར་ད། ང་ཚོ་གཙོ་བོ་འཁྱམ་ཡ་ཆེད་དུ་ར་ཁ་ལག་སྟབས་བདེ་བ་ཁྱེར་འདི་གི་ད། བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། སྟོན་པ་བླ་མེད་རྒྱུད་སྡེ་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པར་འབུལ། དེ་ད་ངེད་ཚོ་ཡ་རྒྱ་ཆེ་གཙང་མ་བཟོས། ད་འགྲོ་གི་ཡོད་ད་ལོ། ཅེ་ལེན་ཅེ་ལེན་བྱེད་ཀྱིན་འདུག་ད་གཉིས་མི་གཉིས། ཁོང་གཉིས་ཅེ་ལེན་བྱས་རེད་ད། བསྟན་པ། དེ་བསྟན་པ་འགྲོ་རེད་ད། ཅེ་ལེན་བྱེད། དེ་ད་གཅིག་དེ་རེ་གཅིག་དེ་བྱས་གཅིག་འགྲོ་དེ་བྱེད་བསྟན་པ། འོ་ཡ། ད་འགྲོ་ད་ཅེ་ལེན་བྱེད་ཀྱིན་འདུག་སོ། དེ། ད། འགྲོ་དེ་འགྲོ་གཉིས། ཆུ་ཚོད་བརྒྱད་འགྲོ་དེ་ཤ། ང་ཚོ་བཀྲ་ཤིས་དགོན་ཡིན་པ། དེ་གང་བ་བཀྲ་ཤིས་དུ་ར། ད་ངས་སླེབས་ཡིན་པ་དེ་འགྲོ་ས་དེ་འགྲོ་ཡ་དང་ས། ཁོང་ཚོ་དེ་ཆུ་བརྒྱད་འགྲོ་དེ་ཤ། དེ་སླེབས་ཚར་དོ་དཀོན་མཆོག་གསུམ། ཅེ་ལེན་བྱེད་མཁན་གཉིས་སླེབས་ཚར་ཤི་དེ། དེ།